ད་ལྟ་ངེད་ཀྱི་སློབ་ཕྲུག་ཅིག་མཉམ་དུ་འཛིན་གྲྭ་ཚོགས་ཚར་ཟིན་པ། ཨ་ལས་དེ་གི་ནང་ལོགས་ལ་ཁོ་ཤ་ཚ་ཏོག་ཙམ་ཅིག་སེམས་པ་སྐྱོ་བོ་འདྲ་ཆགས་འདུག་ག་རེ་བྱས་ནས་ལབ་ན་ད་ཁོ་འཛིན་གྲྭ་ཚོགས་པའི་སྐབས་སུ་ད་ནམ་རྒྱུན་སྐད་ཆ་བཤད་པའི་སྐབས་སུ་ཁོ་འདི་རེད་འདུག་ཕྱེད་ཀ་བོད་པ་བྱས་ཕྱེད་ཀ་ཡང་ནི་ཨིན་ཇི་བྱས། ཨ་ནི་ཁོ་གིས་ལབ་ན་ང་སྐད་ཆ་བཤད་ས་མི་འདུག་ཟེར་གྱི་འདུག་ར། སྐད་ཆ་བཤད་ས་མི་འདུག་ཟེར་གྱི་འདུག་ཁོ་གིས་ག་རེ་རེད་ད། བོད་པ་དེ་ཚོ་མཉམ་དུ་སྐབས་རེ་སྐད་ཆ་བཤད་པའི་སྐབས་སུ་ཨ་ནི་ཁོ་གི་སྒྲ་གདངས་དེ་ད་བོད་པ་གི་སྒྲ་གདངས་དེ་ཏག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 ་སླེབས་ཀྱི་ཡོད་མ་རེད་བ། སྐད་ཆ་བཤད་ཐུབ་ན་ཡང་། དེ་སླེབས་དུས་སྐབས་སུ་ཨ་ནི་ཕལ་ཆེར་དེ་ཨ་ནི་ཨོ་ཨ་ནི་ཁོ་ག་རེ་ཨིན་ཇི་ག་ཅིག་མི་རེད་འདུག་ལབ་ནས་ཡོད། དེ་འདྲས་ཀྱི་ཏོག་ཙམ་སེམས་པ་སྐྱོ་སྣང་འདྲ་བྱེད་ཀྱི་ཡོད་ས་རེད། གཉིས་པ་དེ་ལ་ཁོ་གི་ག་རེ་རེད། ད་ཨ་མ་བོད་པ་ཡིན་དུས་སྐབས་སུ་ཨ་མ་དུས་ཚོད་ཞེ་དྲག་ཡོད་ས་མ་རེད་བ། ཨ་ནི་ཨ་མ་གིས་ཡང་ག་རེ་རེད། བོད་སྐད་ཀྱི་ཚིག་མང་པོ་ཤེས་ཀྱི་ཡོད་ས་མ་རེད། ཨ་ནི་ཁོ་གིས་ང་ཙམ་ནས་སྦྱང་རྒྱུ་དེ་ཕར་ལ་ལབ་དུས་ཙམ་པ་ལ་འདི་ག་རེ་རེད་ལབ་ནས་ཡ་ཚུར་ལབ་ཀྱི་འདུག་ཟེར་ནས་ཡ། ཨ་ནི་ཨ་མ་གིས་མོ་རང་གི་གྲོགས་མོ་ལ་མོ་རང་གི་བུ་ག་རེ་རེད། བོད་སྐད་གཙང་དུ་གཙང་དུ་འགྲོ་གི་འདུག་ལབ་ནས་ཡ། ད་ང་ཚོ་འཛིན་གྲྭ་ཚོགས་ཀྱི་ཡོད་རེད་བ། གཙང་དུ་གཙང་དུ་འགྲོ་གི་འདུག་ལབ་ཀྱི་ཟེར། ཡིན་ན་ཡང་ཁོ་མཚམས་མཚམས་ཨ་མ་མཉམ་དུ་སྐད་ཆ་བཤད་པའི་སྐབས་སུ་ཨ་ནི་མཚམས་མཚམས་འདི་ཁར་གྱི་ཡོད་ས་རེད། ག་རེ་རེད། ཚིག་དེ་འདྲ་ལ་ཨ་ནི་ཁར་དུས་ཙམ་པ་ལ་ཨིན་ཇི་ཚིག་བེད་སྤྱོད་བྱེད་དུས་སྐབས་སུ་ད་འདི་ཨིན་ཇི་འདི་ཨ་ནི་བོད་ཡིག་ནང་ལ་ག་འདྲས་ལབ་དགོས་རེད་ལབ་ན་ཨ་ནི་ཨ་མ་དེ་ཤེས་ཀྱི་ཡོད་ས་མ་རེད་བ། བྱས་ཙང་ཨ་ནི་ག་དུས་ཡིན་ན་ཨ་ནི་ཚིག་གཅིག་ག་རེ་ཤེས་ཡ་ལ་ཨ་ནི་ང་ཚོ་འཛིན་གྲྭ་ལ་སྒུག་བསྡད་དགོས་ཡོད་པའི་བཟོ་འདྲ་བོ། ཨ་ནི་ཡང་མཚམས་མཚམས་ཉིད་ཀྱིས་ལན་སྤྲད་ཡ་ལ་སྒུག་བསྡད་དགོས་བཟོ་འདྲ་བོ་དེ་འདྲ་ཆགས་ཀྱི་འདུག་ལབ་ནས་དེ་འདྲ་སེམས་པ་སྐྱོ་སྣང་འདྲ་བྱེད་ཀྱི་འདུག་ར། ད་དེ་སེམས་པ་ག་རེ་རེད་ལབ་ན་ད་འདི་ག་རེ་རེད། ང་ཚོ་བོད་པ་ཕྲུ་གུ་གཅིག་གི་ད་ཚོར་སྣང་འདྲ་བོ་ཅིག་ང་དེ་རིང་བཤད་སོང་། དེ་ད་ངས་ཁྱེད་རྣམ་པ་ལ་དེ་ཞུ་དགོས་འདྲ་བསམ་སོང་། དེ་འདྲ་འདྲ་བོ་ཅིག་ཡིན།